ད་མི་མང་ཆེ་བ་འགྲོ་ཅིག་གིས་ང་ལ་ལ་ཤི་ར་ཨ་ཅག་རང་གི་ཝའི་རལ་བི་ཌི་ཡོ་མང་པོ་ཆགས་འདུག་ད་ངའི་ཨིན་སི་ཊ་གྷ་རམ་ལ་བི་ཌི་ཡོ་མང་དྲགས་ནས་མི་དེ་ཚོ་རྙེད་ཀྱི་མི་འདུག་ལབ་ཀྱི་འདུག་ར། ཨ་ཅག་ག་ཅིག་ག་འདི་ཚང་མ་གཞས་དང་མིག་སི་ཡོད་ར། ངས་ཅིག་ཌ་ར་མ་འཁྲབ་རྒྱུ་ཡོད་རེད། ཇོག་ལངས་རྒྱུ་ཡོད་རེད། ཁ་ཤས་ཇོག་ཚ་བོ་ཡོད་རེད། ཁ་ཤས་ཡང་ཨོ་ཁེ་ཨོ་ཁེ་ཡོད་རེད། ཁ་ཤས་ད་བོ་ལི་ཝུཌ་གི་བི་ཌི་ཡོ་འགྲོ་བའི་འདྲ་བྱེད་རྒྱུ་ཨེག་ཊིང་བྱེད་རྒྱུ་འགྲོ་ར། ཁ་ཤས་འདི་ལ་དགའ་གི་མི་འདུག་ཨ་ནི་མང་ཆེ་ཨ་ཅག་ཁྱོད་རང་ག་ཅིག་ག་འདི་རེད་ང་ལ་བཏང་ད་ལབ་ཀྱི་འདུག་ར། ཨ་ནི་མི་མང་པོ་གིས་སི་པེ་ཤལ་འདྲ་བདམས་ཐུབ་མི་འདུག་བི་ཌི་ཡོ་མང་དྲགས་ནས། ཨ་ནི་ཡུ་ཊུབ་ནང་བླུགས་ད་ལབ་སོང་། ཨ་ནི་ངས་ཡུ་ཊུབ་ནང་བླུགས་ཡས་དྲན་སོང་། ཨ་ནི་ཡེས་དེ་རིང་ཡུ་ཊུབ་ནང་བླུགས་བྱས། ཨ་ནི་ཁྱེད་རང་ཚོ་རྣ་བ་འགྲོ་ན་ཨ་ནི་ངས་ག་ཅིག་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་གལ་སྲིད་ངས་ག་ཅིག་ཨིན་སི་ཊ་གྷ་རམ་ལྟ་ཡི་མེད་ན་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་རོགས་གྱིས། Tibetan Tsering1106་རེད་ད། ཨ་ནི་ད་བི་ཌི་ཡོ་འདི་ད་ཨིན་ཇོའི་གྱིས། ད་དེ་བི་ཌི་ཡོ་འདི་ཚོ་ར་ཁྱེད་རང་ཚོ་ཨེན་ཊར་ཊེན་མེན་ཊི་ཆེད་དུ་རེད། ཨ་ནི་ཕོག་གི་མ་རེད་ངའི་བསམ་ཚུལ་ར། གལ་སྲིད་ཕོག་ན་དགོངས་དག་ཨ་ནི་དཔེ་སྐྱིད་པོ་བྱུང་ན་ཐུགས་རྗེ་ཆེ། ལའིཀ་བྱེད་རོགས་གྱིས། ཨ་ནི་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་ཀོ་མེན་ཊི་བྱེད་རོགས་གྱིས། ཡ་ཨ་ནི་ད་མང་པོ་སྐད་ཆ་བཤད་མི་དགོས་པ་བྱེད་ར། ཨ་ནི་ཨིན་ཇོའི། ཨ་ནི་ཡ་གཟའ་སྤེན་པ་ཉི་མ་ཨ་ནི་སྐབས་རེ་དུས་ཚོད་རག་ན་ང་ཨིན་སི་ཊ་གྷ་རམ་ནང་ལའིབ་སླེབས་ཀྱི་ཡོད། ཨ་ནི་དུས་ཚོད་རག་ན་ཕེབས་ཤོག་ཨ། ཨ་ནི་ཨིན་སི་ཊ་གྷ་རམ་ལའིབ་འགྲོ་དུས་ཡིན་གཅིག་མིན་གཅིག་གདོང་པ་སྟོན་དགོས་རེད། ཨ་ནི་ཀྲོག་བསྡད་ཀྱི་རེད། ང་ཚོ་ཇོག་འགྲོ་ལངས་ཨེ་འདྲ་བྱེད་བསྡད་ཀྱི་ཡོད། ཨ་ནི་གདོང་པ་ཡིན་གཅིག་མིན་གཅིག་སྟོན་དགོས་རེད། གལ་སྲིད་རང་ཚོ་ལའིབ་ལ་གདོང་པ་སྟོན་ཡ་མེད་ན་ག་ཡོད་མ་རེད། ཀོ་མེན་ཊི་བྲིས་ན་ཡི་འགྲིག་གི་རེད། ཇོག་ལངས་ཆོབ་ལངས་སྐྱིད་པོ་བྱེད་བསྡད་ཀྱི་ཡོད། དུས་ཚོད་རག་ན་ཀྱི་མ་ཀྱི་མ་སླེབས་ཀྱི་ཡོད། ད་most of the time་ང་གཟའ་སྤེན་པ་ཉི་མ་མ་གཞི་སླེབས་ཀྱི་མེད། ཡ་ཡ་ཨ་ནི་སྐད་ཆ་མང་པོ་མེད་པ་བྱེད། ཨིན་ཇོའི། བའི། མི་ཚང་མ་ཡིས་ལབ་དོ་ཡ། ཁྱོད་ཚ་པོ་འདུག་ཁྱོད་གྲང་མོ་འདུག་འདུག་ཅིག་ལབ་དོ་ཡ། ང་ལ་ད་ལྟ་བར་དུ་གཉིས་ཆ་ལབ་མཁན་རག་མ་སོང་། It means ང་དྲོ་འཇམ་མིན་ས་རེད། ད་རིང་གི་ངའི་བི་ཌི་ཡོ་འདི་བུ་མོ་ལོ་ཊིན་ཨེཇ་དེ་ཚོ་ལ་ཡིན་ར། ཆུང་ཆུང་དེ་ཚོ་ལ་ར། སྔོན་མ་ང་ཆུང་ཆུང་སྐབས་སུ་ཊའི་ཊེ་ནིག་གི་ཧི་རོ་ཅིག་ཡོད། ཁོ་ཡོད་ནའོ་འགྲོ་གི་ཡོད། ཁོ་པར་ཁོ་ག་ས་ལོག་གམ་ད་ཁོ་ག་ས་ལ་སྦྱར་གི་ཡོད། ཨ་ནི་དེང་སང་བུ་མོ་ལོ་ཆུང་ཆུང་དེ་ཚོ་ཚང་མ་BTS་དང་BTS་ལབ་རོ། ཀོ་རི་ཡན་བུ་དེ་ཚོ་སྨྱོ་འགྲོ་བ་ཅིག་དང་། དྲང་པོ་ཤོད་རེད། ཡག་པོ་རེད། ཁྱོད་རང་ཚོ་གི་ཆོའི་སི་ཡག་པོ་རེད། བཊ་རག་ཡ་ཁྱོད་རང་ཚོ་ལ་ར། རྡོ་རྗེ་རྣམ་རྒྱལ། རབ་བརྟན། དོན་གྲུབ། བློ་བཟང་། འཆི་མེད། ཁོང་ཚོ་མ་གཞི་རག་གི་མ་རེད། དེ་ཚོ་འདྲ་ལབ་དགོས་འདུག་ར། བུ་མོ་ལབ་མཁན་དེ་པེ་ཤ་ལ་དཔེ་དགའ་བོ་ཡོད་རེད། པེ་ཤ་ག་པར་ཡོད་ན་འོ་དེ་སླེབས་ཀྱི་ལབ་ཅོ། ཡེས། དེ་སྐད་ཆ་ཚང་མ་དངོས་གནས་རེད། གལ་སྲིད་ཁྱོད་རང་ལ་བློ་ཁོག་ཡོད་ན་པེ་ཤ་བསགས་ནས་སྟོན་དང་། I get so weak in the knees, I can hardly speak. ད་རིང་ང་ག་ལ་ཡིན་ལབ་ན་འདི་ནང་ལ་མི་ཁ་ཤས་ཅིག་འདུག་ར། ང་ལ་རྣ་བ་འཁོར་འགྲོ་གི་མི་འདུག་ཨ་ནི་ང་ལ་ཀོ་མེན་ཊི་བྲིས་ཡོད་སྡུག་ཅག་བྲིས་ཀྱི་འདུག་ཨ་ནི་ང་ལ་ཕོ་ལོ་ཡི་བྱེད་ཀྱི་མི་འདུག་ཨ་ནི་ཁོ་རང་ཚོ་རོགས་པ་ལབ་ཡ་ཅོ། I don't like this ཨ་ཅག་ལབ་ཡ་ཅོ་མི་དེ་ཚོ། ཨོ་ཁེ། ཕོ་ལོ་བྱེད་དགོས་མ་རེད། ག་མི་འདུག་ར། བཊ་ངའི་ག་ཅི་སི་ཊོ་རི་ནང་ལ་འཛུལ་ནས་ག་རེ་འཚོལ་གྱི་ཡོད་ལབ་ད། ང་ཚོ་བོད་པ་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ། གྲོགས་པོ་བྱེད་ཀྱི་ཡིན་ན་གྲོགས་པོ་བྱེད་ཀྱི་ལབ་ར། དགའ་བོ་བྱས་ན་དགའ་བོ་བྱས་ཡིན་ལབ་ར། ཨ་ནི་འདོད་ཆགས་དགོས་ཡོད་ན་འདོད་ཆགས་དགོས་ཡོད་ལབ་ར། ག་རེ་བྱས་ནས་འདོད་ཆགས་གཅིག་གི་དོན་དག་ལ་མ་བིན་བཤད་ནས་དགའ་གི་འདུག་ལབ་ཡ་ད། ཕར་ཕྱོགས་བུ་མོ་ཡིན་ན་རེད་བུ་ཡིན་ན་རེད་ཕར་ཕྱོགས་དེ་གི་ཕི་ལིང་གང་ཚ་མེད་པ་བཟོས་བྱས་ཨོ། Don't do this. ང་ཚོ་ལས་ཀ་ག་འདྲ་འདྲ་བོ་ཅིག་བྱེད་ན་ཡིན་ར། ཨ་ནི་ངོ་ཚ་ན་འདྲ་བོ་བྱེད་ཡ་ཡོད་མ་རེད། ག་ཅི་ལབ་ན། རང་གི་ལས་ཀ་ག་ཚོད་ཆུང་ཆུང་བྱེད་ན་ཡིན་ར་རང་གི་མི་མང་བཟོ་ཡ་མ་རེད། རང་གི་ནང་མི་ཅིག་བཟོ་དགོས་ར། ཨ་ནི་འདི་ལས་གལ་ཆེ་བ་ངས་གལ་གང་ཅིག་མཐོང་གི་མི་འདུག་ར། སོ། ལས་ཀ་ག་འདྲ་མོ་ག་འདྲ་ཡིན་ན་ཡིན་ཚང་མ་གཅིག་གིས་གཅིག་ལ་རི་སི་པེག་སྤྲད་རོགས་གྱིས། དེ་ག་རང་ཡིན། མདང་དགོང་དག་མཚན་ལ་རང་གཉིད་ཆད་འཕྲོ་མ་སོང་ར། ང་ཞེ་བརྗོད་ད་སོ་སོ་ན་བསྡད་ཡོད་ར། ཡ་ད་གང་འགྲོ་བྱེད་ཡིན་ན་བསམ་སོང་ར། ང་རང་ག་ཅིག་རུམ་མེཊ་རོགས་པ་ཡོད་ར། མོ་ལ་ཡིན་པ། ང་གཉིད་ཆད་འཕྲོ་མི་འདུག་ལབ་པ། ང་ཁ་འགྲོ་བྱེད་ཡིན་ན་ལབ་པ། མོ་གིས་ལན་གཅིག་རང་གཅིག་སྤྲད། རྫས་ཉལ་བ་མ་བྱེད་ལབ། ཉིན་གུང་ཉལ་ཡིན་པ་ལབ། ད་དགོང་དག་ག་ནས་གཉིད་འཁྲུག་གི་རེད། ཀུམ་ག་ར་ཉན་གི་མ་རེད་ལབ་དེ་འདྲ། ཕོ་གསར་ཁ་ཤས་ཅིག་འདུག་ཨ་ཡ། བུ་མོ་འདི་ཚོ་ལ་ཀླད་པ་ཡོད་མ་རེད། ཨ་ནི་བུ་མོ་འདི་སྨྱོན་མ་རེད་ལྐུགས་མ་རེད་ལབ་དགོས་ད། ཁོང་ཚོ་ཆེད་དུ་ཡིན། གལ་སྲིད་དེ་ག་རང་བུ་མོ་གིས་རང་ག་ཅིག་མེ་སེཇ་གི་རི་པ་ལའི་སྤྲད་ན་ སྐར་མ་5་ཡི་འགོར་གྱི་མ་རེད། ཁྱོད་རང་སྨྱོན་པ་དང་ལྐུགས་པ་བྱས་ལ་ར། कभी नरम कभी गरम गरम कभी नरम गरम། བུ་མོ་ཁ་ཤས་ཅིག་གིས་ང་ལ་མེ་སེ་ཇི་བཏང་གི་འདུག་ར་སའིཌ་ལ། ཨ་ཅག་བུ་དེ་ཚོ་དགའ་རོགས་ཁ་ཁ་བྱས་ན་ངུ་གི་རེད་པས་ལབ་འདུག་ཡེས། ངུ་གི་རེད། ཁོ་རང་ཚོ་གི་ནེགསི་ཊར་གེཊ་ཅིག་ཡོད་ར། འོ་དེ་ཙམ་ངུ་གི་རེད། ང་ཚོ་ནང་ལ་TCP་ཡོད་གི་ཡོད་གི། རང་ཚོ་BTS་ཁ་ཆེན་ལྟ་གི། TCP་ལ་ལྟ་ད། ཁོང་ཚོར་ཊེག་བྱེད་ད་ར་རི་པ་ལའི་བྲིས། ཡེས་སོང་། ད་དེང་སང་འདི་ཏ་ཏ་ལབ་འདི་གཞས་འདི་དཔེ་ཊེན་ཌིང་ལ་འགྲོ་བསྡད་ཤག་ར། ཡེས། ལྟ་ས་ར་ཁྱོད་རང་ཚོ་གི་ཏ་ཏ་ལབ་འདུག་ལྟ་ས་ར། བཊ་ར་གལ་སྲིད་རང་ཚོ་ལ་སི་ཊེབ་གསར་པ་ཡོད་ན་ཨ་ནི་འཁྲབ་རོགས་གྱིས། ཨ་ནི་ལྟ་ས་རེད། ཨ་ནི་གཉིས་དེ་ག་ལ་ར། ཆུ་ཚོད་12་ཟིན་ཚར་སླེབས་འདུག་བྲེལ་བ་ཞུ་ཡོད་དོན་དུ་བྱེད་ཀྱི་འདུག་བུ་མོ་དེ་ཚོ་ར། སི་པེ་ཤ་ལི་བུ་དེ་ཚོ་བི་ལོ། ཨ་ནི་ཆུ་ཚོད་12་ཟིན་ན་ར་ཁྱོད་རང་ཚོ་འགྱུར་བ་དེ་ཡོད་མ་རེད། རང་འཇགས་རང་འཇགས་དེ་ཡོད་ལོ། So don't worry. ཆུ་ཚོད་12་ཟིན་ན་ཧང་སང་ཡིན། ཟླ་བ་སྒྲོལ་མ། མིག་དམར་སྒྲོལ་མ། ལྷག་པ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། སྤེན་པ་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན། ཡང་ན་གཡུ་སྒྲོན་ཆུ་སྒྲོན་གསེར་སྒྲོན་དཔལ་སྒྲོན་ག་རེ་ཡིན་ན་གསུངས་དང་། ཟླ་བ་ལྷ་མོ། མིག་དམར་ལྷ་མོ། ལྷག་པ་ལྷ་མོ། ཕུར་བུ་ལྷ་མོ། པ་སངས་ལྷ་མོ། སྤེན་པ་ལྷ་མོ། ཉི་མ་ལྷ་མོ་ཡིན་ན། ཡང་ན་དཔལ་སྐྱིད་ཆོས་སྐྱིད་དབྱངས་སྐྱིད་འཛོམས་སྐྱིད་ག་རེ་ཡིན་ན་གསུངས་དང་། ཨེ་བུ་མོ་ལགས། ཁྱེད་རང་མིང་ལ་གང་ཡིན། ངའི་མིང་ཚེ་རིང་རེད། ཨ་ནི་གཞས་འདི་ནང་ངའི་མིང་མི་འདུག་ད་ནེགསི་གཞས་ནང་ངའི་མིང་བླུག་ཨ་ལོ། མ་པ་ལ་ཨམ་ལ་ཨ་ཁུ་ཨ་ཞང་ཨ་ནེ་ཨ་སྲུ་ཅོ་ཅོ་ཨ་ཅག་གྲོགས་པོ་གྲོགས་མོ་གྲོང་པ་ཁྱིམ་མཚེས། ཨ་ལེ་སྐར་མ་1་འགོར་སྐད་བཏང་གོ། ཡེ་པོ་པོ་མོ་མོ་པ་ལ་ཨམ་ལ་ཨ་ཁུ་ཨ་ཞང་ཨ་ནེ་ཨ་སྲུ་ཅོ་ཅོ་ཨ་ཅག་གྲོགས་པོ་གྲོགས་མོ་གྲོང་པ་ཁྱིམ་མཚེས། ཨོ་སྐད་བཏང་སོང་ད་ག་ལེ། ཚང་མ་ཐུག་ནས་ཁྱེད་རང་གི་མིང་དེ་གཅིག་པོ་བྲིས་ཉན་འགྲོ་གི། ག་འདྲས་དྲན། ངའི་མིང་ནི་ཤེས་ཀྱི་མི་འདུག་གཞས་ཚང་མ་ནང་ལ་ངའི་མིང་ནི་མི་འདུག་ཁྱེད་རང་མིང་དེ་ངས་ཁྱི། སྤྲང་གོ་སྒང་ལ་བྲིས་ཆོག་སྤྲང་གོ་སྒང་ལ་སྤུ་གཅིག་བསྡད་ཐུབ་མི་འདུག་ར། ང་གི་མིང་ག་འདྲས་བསྡད་ཀྱི་རེད། ཨ་ནི་ད་ལྟ་བར་དུ་ཨེ་འདྲས་འདྲ་བོ་ཅིག་རེད་ར། ཨ་ནི་མང་པོ་ཅིག་ལ་ཞེ་དྲག་ཁྱབ་བསྒྲགས་མི་འདུག་ར། ཨ་ནི་ངས་ཚང་མ་བི་ཌི་ཡོ་བླུགས་མེད། ད་ང་རང་མེན་མེན་མེན་ཅིག་ཡོད་ར། འོ་དེ་བླུགས་བཞག་ཡིན། ད་དུང་མང་ང་ལྟ་ཡ་ན་ཨ་ནི་ངའི་ཨིན་སི་ཊ་གྷ་རམ་ལ་ཡིན་གཅིག་མིན་གཅིག་ཕོ་ལོ་བྱེད་རོགས་གྱིས། Tibetan ཚེ་རིང་1106་རེད། ད་ཧ་གོ་ཚར་ཡོད་ཀྱི་ར། Tibetan ཚེ་རིང་1106། གལ་སྲིད་ཁྱེད་རང་ཚོས་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་བྱེད་རོགས་གྱིས། ཨ་ནི་ད་མཇལ་ཆོག་ར། ཡ་ཡ། ཨ་ནི་ལྕགས་པོ་ནང་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་དོན་དག་ཡང་མུ་མཐུད་ནས་བི་ཌི་ཡོ་ཆོབ་ཚོགས་འོན་ཏེ་བཟོ་ཡ་ཡིན། ནའོ་འགྲོ་ན། Like, share, comment.